ཨུ་རུ་སུས་ཡུ་ཀེ་རེན་ལ་དྲག་པོའི་བཙན་འཛུལ་མུ་མཐུད་ནས་ཟླ་བ་4་ལྷག་ཕྱིན་པའི་མཚམས་འདིར། གཏོར་བཤིག་དང་དམར་གསོད་ཀྱི་ཁྲོད་ཡུ་ཀེ་རེན་གྱི་མི་མང་ས་ཡ་16་ཙམ་ལ་མི་སྤྱོད་རོགས་རམ་གནས་པ། ཡུ་ཀེ་རེན་བཅའ་བཞུགས་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་མཐུད་པ་ཨོ་སི་ནཱད་ལུ་བྷ་ར་ནིས་ཁ་ས་ཀིབ་ནས་གསལ་བསྒྲགས་གནང་བཞག་ཁོང་གིས་གསུངས་པར། Passages to evacuate people from Severodonetsk, so that they could. ད་ཆ་ཡུ་ཀེ་རེན་དུ་མི་མང་ས་ཡ་16་མ་ཟིན་ཙམ་ལ་འཐུང་ཆུ་དང་ཁ་ལག་དང་སྨན་བཅོས་དང་སྒོའི་སྒང་ལ་ཐོག་དང་མགོན་སྐྱབས་སོགས་པའི་མི་སྤྱོད་རོགས་རམ་གནས་ཀྱི་འདུག་ཁ་གྲངས་དེ་ཆུང་ས་ནས་ཞུས་པ་ཞིག་རེད། དངོས་ཡོད་ཀྱི་ཁ་གྲངས་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་ལྟ་བསྐྱར་ཞིབ་གནང་བཞིན་པ་རེད་སོགས་གསུངས་བཞག་ད་དུང་ཁོང་གིས་གསུངས་པར། Witnessing blatant ignoring of the obligations of the parties under. ཨུ་རུ་སུའི་བཙན་འཛུལ་དེ་ད་ལོའི་ཕྱི་ཟླ་2་པའི་ནང་འགོ་ཚུགས་པ་ནས་བཟུང་ཡུ་ཀེ་རེན་གྱི་མི་མང་ས་ཡ་6་ལྷག་སོ་སོའི་ཁྱིམ་གཞིས་ནས་ཡུ་ཀེ་རེན་ནང་གི་ས་གནས་གཞན་ལ་ཡུལ་གྱར་ཆགས་ཡོད་པ་དང་། དེ་དག་ནས་ས་ཡ་5་ཙམ་རང་རང་གི་ཁྱིམ་གཞིས་ལ་ད་ཆ་ལོག་ཚར་ཡོད་ནའི་ད་དུང་ཉེན་གཡོལ་ལ་བྲོས་དགོས་སྲིད་པ་མང་པོས་བཤད་པ་ཞིག་རེད། བཙན་འཛུལ་དེ་འགོ་ཚུགས་པ་ནས་བཟུང་ཡུ་ཀེ་རེན་གྱི་མི་མང་ས་ཡ་5་དང་འབུམ་3་ལྷག་ཕྱི་རྒྱལ་ལ་བྲོས་ནས་ཕྱི་རྒྱལ་ཁག་ཏུ་སྐྱབས་བཅོལ་བ་ཆགས་ཡོད་པ་དང་། ཨུ་རུ་སུའི་བཙན་འཛུལ་དེ་འགོ་ཚུགས་པ་ནས་བཟུང་ཡུ་ཀེ་རེན་གྱི་ཞི་བའི་མི་མང་5000་མ་ཟིན་ཙམ་དམར་གསོད་དང་5000་ལྷག་ལ་རྨས་སྐྱོན་བྱུང་ཡོད་པའི་ད་ལྟའི་ཐོ་གྲངས་ནི་དངོས་ཡོད་ཀྱི་ཁ་གྲངས་ལས་རྦད་ཉུང་བ་ཡིན་སྲིད་པ་དང་། ཨུ་རུ་སུའི་དམག་གིས་འཇུས་པའི་ཡུ་ཀེ་རེན་གྱི་ས་ཆ་ཁག་ཏུ་དེང་སང་མི་སྤྱོད་རོགས་རམ་ཐར་རྒྱུ་ཧ་ཅང་ཁག་པོ་ཡོད་པ་སོགས་ངོ་སྤྲོད་གནང་ཞིང་ཡུ་ཀེ་རེན་དང་ཨུ་རུ་སུ་གཉིས་ཀ་ལ་འབོད་སྐུལ་གནང་སྟེ། མི་མང་སྲུང་སྐྱོབ་ཡོང་བ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་མི་སྤྱོད་རོགས་རམ་གནང་ཐུབ་པ་བཟོ་དོན་ལ་ཡུ་ཀེ་རེན་དང་ཨུ་རུ་སུ་གཉིས་ཀ་གིས་ལས་དོན་སྤེལ་དགོས་པ་འབོད་སྐུལ་གནང་བཞག Under international humanitarian and human rights law.